རྣམ་པ་ཚོ་སྐུ་ཁམས་བཟང་། ཕྱི་ལོ་2020ཟླ་བ་7པའི་ཚེས་31ཉིན་རྒྱ་གར་དབུས་གཞུང་གིས་རྒྱལ་ཡོངས་ཤེས་ཡོན་སྲིད་བྱུས་གསར་པ་ཞིག་གཏན་འབེབས་གནང་ཡོད་པ་དང་། དེ་རིང་ལས་རིམ་འདིའི་ཐོག་ལ་ཡང་སྲིད་བྱུས་འདི་ངོ་སྤྲོད་དང་ད་ག་ནང་བཞིན་གྱི་སྲིད་བྱུས་འདིའི་གི་དགོངས་དོན་ལ་ཡང་རྒྱ་གར་ནང་དུ་རྟེན་གཞི་བྱས་པའི་བོད་པའི་སློབ་གྲྭ་ཁག་གི་ནང་ལ་ཡང་ཤུགས་རྐྱེན་གང་འདྲ་ཐེབས་རྒྱུ་ཡིན་མིན་ཐད་ལ་ཡང་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ཡང་བཅར་འདྲི་ཞུ་ཡ་ཡིན། ཐོག་མ་དེ་སྐུ་ངོ་བཀའ་བློན་མཆོག་དེ་རིང་འདིར་ཕེབས་པ་འདི་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྐུ་ངོ་འདི་བཀའ་འདྲི་ཞུ་གི་ད། ཉེ་ཆར་འདུག་སེ་ད་ལྟ་ངས་ངོ་སྤྲོད་ནང་ཞུས་པ་ནང་བཞིན་རྒྱ་གར་གཞུང་གིས་ཤེས་ཡོན་སྲིད་བྱུས་གསར་པ་ཞིག་འདུག་སེ་གཏན་འབེབས་གནང་ཡོད་རེད། སྤྱིར་བཏང་ནས་ད་ང་ཚོའི་གི་ད་ལྟ་སྲིད་བྱུས་འདིའི་ཐོག་ལ་ཡང་ཅིག་བཀའ་མོལ་མ་གནང་སྔོན་ལ་ཡང་ད་རྒྱལ་ཁབ་ཅིག་ལ་ཡང་ཤེས་ཡོན་སྲིད་བྱུས་ཟེར་ཡ་ཡོད་རེད་བ། འདི་ཅིག་དགོས་ཡ་དང་འདི་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད། དང་པོ་དེ་ལ་འདི་ཅིག་འདིའི་ཐོག་ལ་ཡང་ཅིག་གསུང་རོགས་གནང་ཞུ་གི། ལགས་སོ། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་སྤྱིར་བཏང་རྒྱལ་ཁབ་ཡིན་པ་ཡིན་ནའི་རེད། ད་གཞུང་ད་སྒྲིག་འཛུགས་ག་རེ་ཡིན་པ་ཡིན་ནའི། དེའི་གི་ནང་ལ་ད་ཅིག་རྒྱལ་ཁབ་ཀྱི་ག་རེ་ཟེར་དགོས་རེད། ཡར་རྒྱས་གོང་འཕེལ་ཞུ་དགོས་རེད་བ། ཡར་རྒྱས་གོང་འཕེལ་ད་ག་འདྲས་འགྲོ་གི་རེད། འགྲོ་དང་མ་འགྲོ་ལབ་ཡ་དེ་གི་ད་ཅིག་སྔོན་འགྲོའི་གི་ག་རེ་ཟེར་དགོས་རེད། ད་ཆ་རྐྱེན་ཞུ་ནའི་རེད། དགོས་མཁོ་གཙོ་བོ་གཅིག་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ཤེས་ཡོན་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་གཅིག་བལྟས་ནས་ང་ཚོའི་ཤེས་ཡོན་ལབ་ཡ་དེ་གི་གོ་སྐབས་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡོད་པ་ཡིན་ན་དེ་གི་ཨ་ནི་རང་བཞིན་གྱི་ཨ་ནི་མི་ཚོ་ལ་ང་རང་ཚོ་ད་ཅིག་འགྲོ་བ་མི་གི་ཐོབ་ཐང་ལབ་ཡ་ཅིག་ཡོད་རེད་བ། འདི་དང་འདི་མ་ཡིན་པའི་ད་ཅིག་གོ་རྟོགས་གང་ཅིའི་ཐད་ནས་གོ་རྟོགས་མང་ང་ཅིག་སྤེལ་ཐུབ་ཡ་དང་ཐུབ་ཡ་མེད་འདི་གི་ནུས་པ་དེ་ཨ་ནི་ད་ཤེས་ཡོན་ལ་ཡོད་པ། འདི་ནང་བཞིན་ད་ཅིག་སྤྱི་ཡོངས་ནས་རྒྱལ་ཁབ་ཅིག་ཡར་རྒྱས་འགྲོ་བ་ལ་ད་ཅིག་ཚན་རིག་རེད། འཕྲུལ་ཆས་རེད། འདི་ནང་བཞིན་དཔལ་འབྱོར་རེད་བ། ཆབ་སྲིད་འཛུགས་སྐྲུན་ད། གསོ་བ་རིག་པ་དང་ད་བཟོ་རིག་པ་ད་ག་རེ་ཡིན་པ་ད་ཁྲིམས་ལུགས་ད་ཚང་མ་དེ་གའི་ཚང་མ་ཡག་པོ་ཅིག་ཡོང་ཡ་ལ་དེ་གི་འབྱུང་ཁུངས་མ་ཐུག་ས་འདྲ་བོ་དེ་ག་པར་ཆགས་བསྡད་ན་ཞུ་ན་ཡང་ཅིག་གཙོ་བོ་ཤེས་ཡོན་ལ་རག་ལས་བསྡད་ཡོད་པ་ཅིག་ཆགས་བསྡད་ཤག་འདི་མ་ཟད་ད་རྒྱལ་ཁབ་ཅིག་གི་བདེ་འཇགས་ཞུ་ར། འདི་ནང་བཞིན་ཅིག་གི་རྒྱལ་ཁབ་འདིའི་མི་མང་གི་འཕྲོད་བསྟེན་གྱི་བདེ་འཇགས་ཞུ་ནས་འགྲོ་གི་འདུག་ར། འདི་ནང་བཞིན་ད་ཅིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དཔལ་འབྱོར་གྱི་ཡར་རྒྱས་ར། འདི་མ་ཟད་འདི་ལས་གལ་ཆེ་ད་ང་ཚོ་མིའི་གི་བསམ་བློའི་ཡར་རྒྱས་ལབ་ཡ་འདི་ད་ཅིག་ཡག་པོ་ཚད་མཐོ་པོ་འགྲོ་དང་མ་འགྲོ་ལབ་ཡ་འདི་གའི་ཚང་མ་ཅིག་ང་ཚོ་མ་ཐུག་བལྟས་པ་ཡིན་ན་ཐུག་ས་གཙོ་བོ་འདི་ད་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་མེད་འདི་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་པ། དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། དེ་འདྲ་སོང་ཙང་ཅིག་གི་རྒྱལ་ཁབ་ག་འདྲ་ཞིག་ཡིན་པ་ཡིན་ནའི་རེད་ར། ཅིག་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་ན་གཞོན་ཡོངས་ལ་ཨ་ནི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བསྐྲུན་དགོས་ཡ་འདི་ད་ཚང་མས་ག་རེ་ཟེར་དགོས་རེད། འདི་གལ་ཆེན་པོ་ཅིག་བརྩི་གི་ཡོད་པ་དེ་འདྲ་ཆགས་བསྡད་ཤག་ལ་འདི་ཅིག་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ཤེས་ཡོན་འདི་གལ་ཆེན་པོ་ངོས་འཛིན་གནང་གི་ཡོད་པ་སོང་ཙང་ད་ཤེས་ཡོན་འདི་མར་ན་གཞོན་ཚོ་ལ་མར་ཤེས་ཡོན་འདི་མར་སྤེལ་ཡ་དང་སློབ་གསོ་འདི་འགྲོ་ཡ་ལ་ཨ་ནི་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་རེད་ཞུས་པ་ཡིན་ན་ཨ་ནི་ཤེས་ཡོན་གྱི་སྲིད་བྱུས་རེད་བ། འདི་གལ་ཆེན་པོ་ད་ཤེས་ཡོན་སྲིད་བྱུས་ཞུ་ནའི་རེད། ལམ་སྲོལ་ཞུ་ནའི་རེད། ཡང་འཆར་གཞི་འདྲ་ཞུ་ནའི་འགྲིག་གི་ཡོད་ས་རེད། དེ་འདྲ་སོང་ཙང་ད་ཅིག་རྒྱལ་ཁབ་སོ་སོའི་གི་དམིགས་ཡུལ། སོ་སོའི་གི་རྒྱལ་ཁབ་སོ་སོའི་གི་དགོས་མཁོ་ར་འདི་ལ་དཔག་པའི་གི་ཨ་ནི་ཅིག་གི་འདི་དང་ག་རེ་ཟེར་དགོས་རེད། འདི་ལ་མཐུན་འགྱུར་ཡག་པོ་གནང་ཐུབ་མཁན་གྱི་ཨ་ནི་འདི་འདྲའི་གི་ཅིག་གི་སོ་སོའི་དགོས་མཁོ་དང་འཚམ་པའི་ར་ཨ་ནི་སློབ་སྦྱོང་གི་སྒྲོམ་གཞི་ར་ཅིག་གི་སློབ་གསོའི་གི་སྒྲོམ་གཞི་ཤེས་ཡོན་གྱི་སྲིད་བྱུས་ཅིག་དགོས་ཡ་འདི་ད་ཅིག་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཅིག་གི་རྒྱལ་བ་རིན་པོ་ཆེ་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་གི་ག་རེ་གསུང་དགོས་རེད་ཞུས་པ་ཡིན་ན་ཅིག་ང་ཚོ་ཨ་ནི་ཅིག་དེང་དུས་ཀྱི་ཤེས་ཡོན་ད་ང་ཚོ་ཚང་མས་ཀྱི་དེང་དུས་ཤེས་ཡོན་འདི་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲ་སོང་ཙང་དེང་དུས་ཤེས་ཡོན་འདི་དང་མཉམ་དུ་ར་ཨ་ནི་འདི་གཅིག་པུ་མ་ཡིན་པ་ར་ཨ་ནི་ཅིག་ང་རང་ཚོ་རྒྱལ་ཁབ་སོ་སོའི་གི་གནའ་རབས་ཀྱི་སྲོལ་རྒྱུན་གྱི་ག་རེ་ཟེར་དགོས་རེད། ཡོན་ཏན་རེད་བ། འདི་ནང་བཞིན་ཅིག་གི་སོ་སོའི་གི་སྐད་ཡིག་དེའི་རིགས་དེ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། སོ་སོའི་གི་ཤེས་ཡོན་གྱི་རྒྱལ་ཁབ་སོ་སོའི་གི་ཤེས་ཡོན་གྱི་ཨ་ནི་ལམ་སྲོལ་དེ་ནང་ལ་ཨ་ནི་བཅུག་ཐུབ་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནི་འོ་འདི་ཅིག་ག་དུས་ཡིན་ནའི་ད་བཀའ་སློབ་གནང་གི་ཡོད་རེད། དེ་རེད། དེའི་སྒང་ལ་ཨ་ནི་ཅིག་གང་ལྟར་ད་ལྟའི་རྒྱ་གར་རྒྱལ་ཡོངས་ཀྱི་ཤེས་ཡོན་སྲིད་བྱུས་ད་2020 ད་དུས་རབས་21གི་ད་ཤེས་ཡོན་སྲིད་བྱུས་དང་པོ་དེ་རེད་ལབ་ནི་ཁོ་རང་ཚོ་འདུག་གསུང་གི་འདུག་བ། དེ་འདྲ་སོང་ཙང་འདི་འདྲ་བོ་བྱས་ན་ཁོ་ཚོས་འདིའི་ནང་ལས་ཅིག་གི་རྒྱ་གར་རང་གི་ཁོ་རང་ཚོ་གི་གནའ་རབས་ཀྱི་སྲོལ་རྒྱུན་གྱི་བཟང་སྤྱོད་རེད་བ། འདི་ནང་བཞིན་སྐད་ཡིག་འདི་གས་ཅིག་ཁོ་རང་ཚོ་འདི་ནང་བཅུག་ཐུབ་པ་ཅིག་བྱུང་འདུག་བ། དེ་འདྲ་སོང་ཙང་འདི་ཡང་ཅིག་ངས་ག་རེ་ཟེར་དགོས་རེད། ཡག་པོ་ཅིག་མཐོང་གི་འདུག་རེད་བ། དེ་མ་ཚད་ད་ཅིག་ང་ཚོ་ག་དུས་ཡིན་ནའི་ད་ང་ཚོ་འཛམ་གླིང་ནང་ལ་མི་ཚང་མས་ཀྱི་ང་རང་ཚོ་ཚང་མས་དགོས་ཡ་དེ་ག་རེ་ལབ་ན་ཅིག་གི་ཞི་བདེ་བག་ཕེབས་ཡོང་ཡ་དེ་རེད་བ། དེ་འདྲ་སོང་ཙང་དེའི་གི་སློབ་གསོ་དེ་ང་ཚོའི་ཤེས་ཡོན་སྲིད་བྱུས་ད་ལུང་པ་སོ་སོའི་གི་ཤེས་ཡོན་གྱི་ལམ་སྲོལ་དེ་ནང་དགོས་ཡ་དཔེ་གལ་ཆེན་པོ། ལྷག་པར་དུ་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་རང་ཚོ་གི་འདི་ནས་མར་ཚོད་དཔག་བྱེད་བཞིན་ད་འདི་ནས་མར་ཡོང་རྒྱུ་བསྡད་པའི་ལོ་10འི་ནང་ལ་རྒྱ་གར་ནང་ལ་ཨ་ནི་ན་གཞོན་གྱི་མི་འབོར་ཆེ་བ་མང་ཤོས་དེ་འཛམ་གླིང་ནང་མང་ཤོས་དེ་རྒྱ་གར་ཆགས་ཀྱི་རེད་ལབ་ནས་འདི་ཁོ་རང་ཚོས་ཚོད་དཔག་རྒྱག་གི་འདུག་བ། འདི་གཅིག་རེད་ཤག་དེ་འདྲ་སོང་ཙང་ཁོ་རང་ཚོས་ད་ལྟ་ནས་ཅིག་ཤེས་ཡོན་གྱི་ལམ་སྲོལ་ག་རེ་ཟེར་དགོས་རེད། ཚད་དང་ལྡན་པ་ཅིག་གི་རན་པོ་འཚམ་པོ་ཅིག་ད་ལྟ་ནས་བསྐྲུན་མ་ཐུབ་པ་ཡིན་ན་ཨ་ནི་རྒྱལ་ཁབ་ཀྱི་ཡར་རྒྱས་འདི་ང་ཚོ་ན་གཞོན་ཚོ་ལ་ཤེས་ཡོན་ག་འདྲས་ཕུལ་མ་ཕུལ་དེ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་དེ་འདྲས་ཅིག་ཁོ་རང་ཚོ་དེ་འདྲས་ཅིག་ད་ལྟ་དེ་གི་ཡིག་ཆ་དེ་གི་ངོ་སྤྲོད་ནང་ལ་འདི་གསུངས་ཤག་གཅིག་དེ་རེད་ཤག་དེ་ནས་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན། ད་གང་ཅི་ང་ཚོ་ཤེས་ཡོན་གྱི་ད་ག་རེ་ཟེར་དགོས་རེད། སྒྲོམ་གཞི་ལམ་སྲོལ་སྲིད་ཇུས་ག་ཚོད་མ་ག་ཚོད་ཡག་པོ་ཡོད་པ་ཡིན་ན་ཡང་ཤེས་ཡོན་དེ་མ་ཨ་ནི་ག་རེ་ཟེར་དགོས་རེད། ན་གཞོན་ཚོ་ལ་ར་མ་བབས་དུས་ར་ཨ་འདི་མི་ཚང་མ་ལ་སྙོབ་ཐུབ་པ་ཅིག་ར་ཚང་མ་ལ་གོ་སྐབས་གཅིག་པ་འདི་བསྐྲུན་དགོས་ཡ་དེ་དཔེ་གནད་འགག་ཆེན་པོ། གཞན་པ་ཤེས་ཡོན་སྲིད་ཇུས་ཡག་པོ་སྤུས་དག་པོ་བྱས་ཡིན་ནའི་འདི་གོ་སྐབས་འདི་མི་ཚང་མ་ལ་ཐོབ་ཀྱི་མེད་པ་ཡིན་ན་ར་ད་ང་རང་ཚོ་རྒྱལ་ཁབ་ཚང་མས་ཀྱི་རྩ་ཁྲིམས་ནང་ལ་འདི་ལབ་ཡོད་རེད་བ། ཤེས་ཡོན་གྱི་གོ་སྐབས་འདི་མི་ཚང་མས་ཀྱི་ག་རེ་ཟེར་ཐོབ་ཐང་རེད། རང་དབང་རེད། མི་ཚང་མ་ལ་སྤྲད་དགོས་རེད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡོད་རེད། དེ་འདྲ་སོང་ཙང་ཅིག་གི་ཤེས་ཡོན་སྲིད་ཇུས་བཟང་པོ་ཅིག་འདུག་སེ་བསྐྲུན་ཐུབ་པ་ཡིན་ན་རེད་བ། ཨ་ནི་འདི་དེ་ག་རེ་གཏན་འབེབས་གནང་ཐུབ་པའི་རྗེས་ལ་ཨ་ནི་འདི་དེ་ཨ་ནི་ང་ཚོའི་གི་ན་གཞོན་ཚོ་ལ་མ་ཚང་མ་ལ་ར་ཅིག་དཔལ་འབྱོར་གྱི་གནས་སྟངས་ཡིན་པ་ག་རེ་ཡིན་པ་ཡིན་ན་ཚང་མ་སྙོབ་ཐུབ་ཡ་ཅིག་ཆོས་ལུགས་དང་རིགས་དང་རུས་དང་ད་ཅིག་དབྱེ་བ་དེ་འདྲ་ཁྱད་ཁུ་ཅིག་མེད་པའི་ཐོག་ནས་ས་ཆ་ཅིག་ཁ་ཤས་ཁུག་ཀྱོག་ཡོད་རེད། ཁ་ཤས་རྒྱལ་ས་ཡོད། ད་དེ་འདྲའི་ཐོག་ནས་མཐུན་རྐྱེན་ཐོག་ནས་བཀྲམ་མ་ཡོད། དེ་འདྲ་སོང་ཙང་དེ་གའི་ཚང་མས་ཀྱི་བཀག་སྡོམ་མེད་པའི་ཐོག་ནས་ཨ་ནི་ཤེས་ཡོན་གྱི་སློབ་གསོ་དེ་ཚང་མ་ལ་སྙོམས་པོ་ཅིག་བབས་ཐུབ་ཡས་དེ་ད་དཔེ་གནད་འགག་ཆེན་པོ་འོ་འདི་ཅིག་འདི་རེད་ཤག་དེ་འདྲ་སོང་ཙང་དཔེར་ན་ད་རྒྱ་གར་འདྲ་བོ་ཆ་བཞག་ན་དཀའ་ངལ་ཅིག་འདི་ག་རེ་ཡོད་རེད་ཞུས་པ་ནི་རྒྱ་གར་གྱི་མི་འབོར་དེ་ཨ་ནི་འཛམ་གླིང་ནང་ལ་ད་མི་འབོར་ཆེ་ཤོས་གཉིས་པ་རེད་བ། རྒྱ་ནག་གི་རྗེས་ལ་ཆེ་ཤོས་གཉིས་པ་ཅིག་ཐེར་འབུམ་1་ལྷག་གི་མི་འབོར་ཡོད་རེད་བ། དེ་མ་ཟད་ད་གང་ལྟར་གཞོན་སྐྱེས་ཀྱི་མི་འབོར་དེ་མང་པོ་ཞེ་པོ་ཅིག་ཆགས་དུས་རེད་བ། ཨ་ནི་ཤེས་ཡོན་གྱི་སློབ་སྦྱོང་གི་གོ་སྐབས་དེ་ད་ཚང་མ་ལ་ར་ད་ཅིག་སྤྲད་ཐུབ་ཀྱི་རེད་མ་རེད་པས་ལབ་ཡ་དེ་ད་དྲི་བ་ཅིག་རེད་ར། ད་དེ་ལ་ཐབས་ཤེས་ད་ངེས་པར་དུ་གནང་དགོས་ཀྱི་རེད་བ། དེ་གཅིག་རེད་ཤག་ད་དེ་གའི་ཚང་མ་ཡག་པོ་ཅིག་ཡོང་ཡ་ལ་ག་རེ་དགོས་ཀྱི་ཡོད་ལབ་ན་དཔལ་འབྱོར་གྱི་རྒྱབ་རྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། རྒྱལ་ཁབ་འདི་འདུག་ད་ལྟ་ཡར་ཐོན་ཅན་གྱི་རྒྱལ་ཁབ་རེད་བ། ཅིག་གི་ཤེས་ཡོན་གྱི་ལམ་སྲོལ་ཡག་པོ་ཡོད་མཁན་ར། ཤེས་ཡོན་གྱི་གནས་སྟངས་དཔེ་ཡག་པོ་ཡོད་མཁན་དེ་ཚོ་ལ་བལྟས་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ལོའི་གི་སྔོན་རྩིས་ཞུ་ན་འགྲིག་གི་ཡོད་རེད་བ། དེའི་ནང་ཨ་ནི་ར་ཅིག་གི་དངུལ་འབོར་གྱི་ད་བརྒྱ་ཆ་ཐོག་ནས་ཡིན་པ་ཡིན་ན་བརྒྱ་ཆ་ད་ད་ལྟ་6་འདྲ་བོ་ཅིག་རེད་ཤག་ཡིན་ད་མཐོ་ཞིག་ཡོད་ད་མ་རེད་ཤག་ཡིན་ན་བརྒྱ་ཆ་6་འདྲ་བོ། དཔེར་ན་ཆ་བཞག་ན་ནོར་ཝེ་དང་ནིའུ་ཛི་ལན་འདྲ་བོ་ཅིག་ན་དྲུག་དང་ཚེག་ད་4 3་དེ་འདྲ་འདྲ་བོ་ཅིག་རེད་ཤག་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་བརྒྱ་ཆ་1་ཡང་ཡོད་ས་མ་རེད། ད་ད་ད་ཡིན་ད་ཏན་ཏན་ལ་ཤེས་ཡོན་གྱི་ཆེད་དུ་རེད། ད་འདི་ཞུ་ད་Gross Domestic Product ལབ་ཤག་ད་འོ་འདི་GDP ལབ་ཤག་ད་འོ་འདི་དེ་འདི་གི་བརྒྱ་ཆ་དེ་ཨ་ནི་ཤེས་ཡོན་གྱི་ཐོག་ལ་ར་ཨ་ནི་ག་ཚོད་ཐོག་ཡོད་པ་ཡིན་ནའི་དེ་གམ་ཚོད་ཀྱི་ཨ་ནི་རྒྱལ་ཁབ་དེ་གི་ཤེས་ཡོན་དེ་གལ་ཆེན་པོ་བརྩི་གི་ཡོད་པའི་གི་ད་ག་ཚོད་རེད། རྟགས་འདྲ་བོ་ཅིག་རེད་བ། དེ་འདྲ་སོང་ཙང་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་གི་མི་འབོར་མང་པོ་རེད། ན་གཞོན་མང་པོ་རེད་ར། ཤེས་ཡོན་སྲིད་བྱུས་ཡག་པོ་ཅིག་བསྟེན་གནང་ཚར་བའི་རྗེས་ལ་འདི་མ་ལག་བསྟར་ཡག་པོ་ཡོང་ཡ་ལ་ད་ལག་བསྟར་བྱས་ར་ད་ལོ་མང་པོ་ད་འགོར་གི་རེད་བ། འདི་ད་ད་འཆར་སྣང་འདྲ་བོ་ཅིག་རེད་བ། དེ་འདྲ་སོང་ཙང་མང་པོ་ཞིག་འགོར་གི་རེད། ཡིན་ན་ཡང་ལག་བསྟར་མང་པོ་ཡོང་ཐུབ་ཡ་ལ་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་དགོས་ཡ། ཨ་ནི་ཤེས་ཡོན་ལ་དཔལ་འབྱོར་གྱི་ད་ག་རེ་ཟེར་དགོས་རེད། དེ་ཐོག་ནས་མང་པོ་ཅིག་བཞག་ཐུབ་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་ཤེས་ཡོན་སྲིད་བྱུས་དེ་ཨ་ནི་ཅིག་ལམ་ལྷོང་ཡག་པོ་ཡོང་ཡ་ལ་ཨ་ནི་ཚང་མ་ལ་བསྙབ་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་ལགས། ལགས་སོ། ད་སྐུ་ངོ་ད་ལྟ་ང་ཚོ་ད་ལྟ་ཉེ་ཆར་རྒྱ་གར་གཞུང་གིས་ད་གཏན་འབེབས་བྱས་པའི་གི་ད་ལྟ་ཤེས་ཡོན་སྲིད་བྱུས་གསར་པ་འདི་ད་འདི་དེ་སྔ་ད་ཅིག་གི་གཏན་འབེབས་གནང་རྒྱུ་འདི་1986་ལ་ཆགས་ཀྱི་འདུག་ད་ད་ལྟ་ལོ་34་རྗེས་ལ་ཡ་ད་ཁོ་གསར་པ་ཆགས་ཀྱི་འདུག་ད་ད་དུས་རབས་21་གི་ད་སྲིད་བྱུས་ཟེར་ནས་འདི་འདྲ་གཟིགས་དགོས་ཞེས་གསུངས་གནང་སོང་། ད་ལྟ་གི་ཤེས་ཡོན་སྲིད་བྱུས་གསར་པ་འདི་ད་ཁོ་གཏན་འབེབས་གནང་ཡ་གི་བརྒྱུད་རིམ་བརྗོད་རོགས། འདི་ག་འདྲ་རེད། འདི་སྐུ་ངོ་སྤྲོད་མདོར་བསྡུས་ཤིག་གནང་ན་ཞུ་གི་ཡིན། ལགས་སོ། ད་ངས་མདོར་བསྡུས་ཤིག་ཞུས་ན་རེད་བ། ད་ད་ལྟ་ད་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལྟའི་གི་ཤེས་ཡོན་སྲིད་བྱུས་ད་ལྟ་མར་བབས་ས་ཞོར་ར་འདི་ཐོག་མར་འཆར་འབུལ་གནང་ཡས་འདི་1968་སྐབས་སུ་ལ་འཆར་འབུལ་དང་པོ་དེ་འདུག་སེ་གནང་བཞག་དེའི་གཞུག་གུ་ལ་འདི་ནས་ཅིག་མ་ག་རེ་ཟེར་དགོས་རེད། ཡང་ཅིག་ བསྐྱར་བཅོས་ཞུ་དགོས་རེད། ལེགས་བཅོས་ཞུ་ན་འགྲིག་གི་རེད་བ། ལེགས་བཅོས་ཅིག་གནང་བྱས་ནས་རེད་བ། ཨ་ནི་ཡང་86་ལ་ཅིག་བཟོས་བྱས། འདི་ལ་འདི་ད་ད་ལྟ་ད་86་ནས་ད་བར་ལ་ནི་ལོ་34་འགྲོ་རྒྱུ་འདུག་ཕྱིན་ཤག་རེད་བ། ད་འདི་གས་ཡོང་ཡས་ཀྱི་ཆེད་དུ་འདིའི་སྔོན་ནས་ཁོང་ཚོས་ཀྱི་ལྷན་ཚོགས་འདི་འདྲ་མང་པོ་ཅིག་བཙུགས་ཤག་རེད་བ། ལྷན་ཚོགས་འདི་འདྲ་མང་པོ་ཅིག་བཙུགས་ཤག་དཔེར་ན་འདི་ན་ད་འདི་ནས་སྐད་གྲགས་ཆགས་ད་ཡོངས་གྲགས་རེད་བ། སྐད་གྲགས་ཡོད་པ་གཅིག་དེ་ཡང་ད་ཀོ་ཐ་རི་ཀོ་མི་ཤན་ཞུ་ཡས་དེ་རེད་རེད་བ། འདིའི་སྔོན་ལ་ཡང་འདི་འདྲའི་ཀོ་མི་ཤན་ད་ལྷན་ཚོགས་དེ་འདྲའི་མང་པོ་ཅིག་བྱུང་ཤག་རེད་བ། དེ་ཚོ་ཡིན་པ་ཡིན་ནའི་ཁོང་ཚོས་ཀྱིས་ད་ལྟ་ཤེས་ཡོན་གྱི་ད་ཅིག་སྤྱི་ཡོངས་ནས་རྟོག་ཞིབ་གནང་པའི་སྐབས་སུ་ལ་ཡང་ཁོང་ཚོས་ཀྱིས་ཆ་ཚང་ང་ཅིག་གནང་མི་འདུག་དཔེར་ན་དང་པོ་དང་པོ་ཅིག་གི་94། དགོངས་དག 1948 49་སྐབས་ལ་ད་རྒྱ་གར་རང་བཙན་ཐོབ་ཚར་བའི་རྗེས་ལ་ཞུ་གི་ཡོད་ད་རེད་བ། ཨ་ནི་ཡང་ད་University Education Commission ལབ་ཡས་བྱུང་ཤག་ཨ་ནི་ཁོང་ཚོས་ཀྱིས་ཡང་རྟོག་ཞིབ་ཅིག་གནང་ཤག་དེའི་སྐབས་ལ་དུས་ཙམ་ན་ཁོང་ཚོས་ཀྱིས་ཁོ་རང་ཚོས་ཀྱིས་ཡང་ཅིག་གི་མཐོ་སློབ་ཁག་ལ་དམིགས་བྱས་ནས་ར། མཐོ་སློབ་ཀྱི་ཤེས་ཡོན་གྱི་དེ་ལ་དམིགས་ཤག་འདི་ནང་བཞིན་དེའི་མཇུག་ལ་ཅིག་52་དང་53་སྐབས་ལ་ཅིག་བྱུང་ཤག་འདི་དེ་ཡང་ཅིག་འབྲིང་རིམ་ཤེས་ཡོན་གྱི་དེའི་ཐོག་ལ་འདུག་ཅིག་གང་ཅི་ཁོང་ཚོས་ཀྱི་དུམ་བུ་དུམ་བུ་འདྲ་བོ་བྱས་བྱས་ནས་ཆ་ཚང་ང་ཅིག་གནང་མི་འདུག་འདི་ནས་རྗེས་ལ་ཅིག་ཀོ་ཐ་རི་ཀོ་མི་ཤན་འདྲ་བོ་ཅིག་མེད་ན་ཁོང་ཚོས་ཡང་ཅིག་ཆ་ཚང་ཅིག་ག་རེ་ཟེར་དགོས་རེད། ད་ཅིག་ང་ཚོ་རིམ་པ་མང་པོ་ཡོད་ར། ཤེས་ཡོན་ནང་སློབ་གྲྭའི་ནང་ལ་རིམ་པ་མང་པོ་ཡོད་སོང་། དེ་གའི་ཆ་ཚང་ཅིག་གནང་བྱས་ནས་དེ་འདྲ་བྱས་ནས་ད་གང་ཅི་ཨ་ནི། ད་ལྟ་68་ཀྱི་གང་ཚ་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་ཤེས་ཡོན་སྲིད་བྱུས་དེ་འདུག་སླེབས་ཤག་ར་བ། འདི་ནས་ད་86་བྱས་བྱས་ར། འདིའི་གཞུག་ལ་ད་ལྟ་86་ཀྱི་དེ་སྤྱིར་བཏང་ཁོང་ཚོས་ཀྱི་ཡང་རྗེས་ལ་ལེགས་བཅོས་འདྲ་བོ་ཅིག་བྱས་བྱས་ནས་ཨ་ནི་92་ནང་ལ་ཡང་ཁོང་ཚོས་མིང་མ་འདྲ་ཅིག་གི་ཐོག་ལ་ཅིག་བྱུང་ཡང་བྱུང་ཤག་ད་ཡིན་ན་ཡང་ད་ལྟ་ཤེས་ཡོན་སྲིད་བྱུས་རང་གི་མིང་གི་ཐོག་ལ་ད་ད་ལྟའི་གི་ད་86་ཀྱི་རྗེས་ལ་ད་ད་ལྟ་2020་གི་ཨ་ནི་ད་ལོ་34་གི་རྗེས་ལ་བྱུང་བ་ད་ག་རང་རེད་ཤག་ཨ་ནི་སྤྱིར་བཏང་ག་རེ་ཟེར་དགོས་རེད། ཤེས་ཡོན་གྱི་སྡེ་ཞིག་གི་ནང་ལ་ད་ཅིག་དེའི་རིགས་དེ་གའི་དངོས་གནས་བྱས་ན་ལོ་10་10་མཚམས་ལ་རེད་བ། ཨ་ནི་ཅིག་བསྐྱར་ཞིབ་བྱེད་དགོས་ཡ་དང་ལེགས་བཅོས་བྱེད་དགོས་ཡ་དང་ད་ཅིག་སྐབས་དང་དུས་ཀྱི་མཚུངས་པའི་གི་འདི་བྱེད་དགོས་རེད་ལབ་ནས་ལབ་ཀྱི་འདུག་བ། ད་ཡིན་ན་ཡང་ད་ལྟའི་གི་འདི་ཅིག་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ཤག་ད་ཡིན་ནའི་ད་ལྟའི་གི་འདི་འདུག་འདུག་བལྟས་པ་ཡིན་ན་རེད་བ། ཅིག་གི་ཤེས་ཡོན་གྱི་ཐོག་ལ་ད་ཅིག་དངོས་གནས་ཅིག་དེང་དུས་ཀྱི་དུས་རབས་21་པའི་གི་ཨ་ནི་ད་ཅིག་ང་ཚོའི་གི་ཤེས་ཡོན་སྤྲད་སྟངས་ལ་དུས་རབས་21་པའི་ནང་ལ་ད་ང་ཚོའི་གི་ཅིག་རིག་རྩལ་ག་རེ་དགོས་ཀྱི་རེད། ཤེས་ཡོན་ག་རེ་དགོས་ཀྱི་རེད་བ། འདི་ལ་ཅིག་དམིགས་པའི་ཐོག་ནས་ཅིག་གི་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་སྒྲོམ་གཞི་འདི་ད་ལེགས་བཅོས་ག་ལ་གང་འཚམ་འདྲ་བོ་ཅིག་ཕྱིན་པའི་གི་རྣམ་པ་འདྲ་བོ་ཞིག་འདུག་ལགས་འོང་། ད་ཁོང་ད་ལྟ་ཤེས་ཡོན་སྲིད་བྱུས་གསར་པ་འདི་ནང་ལོགས་ལ་ཡ་ད་ནང་དོན་གྱི་ཆ་ནས་ད་འགྱུར་བ་ཆེ་བ་འདྲ་བོ་དེ་ག་རེ་ག་རེ་དམིགས་བསལ་ག་རེ་ག་རེ་ཕྱིན་ཡོད་པ་ཡིན་ན། ད་ལྟ་གོང་དུ་སྐུ་ངོ་གིས་ད་ད་ལྟའི་གི་སྲིད་བྱུས་འདི་ཅིག་གནའ་དེང་ཟུང་འབྲེལ་གྱི་སྲིད་བྱུས་ཤིག་རེད་ཞེས་འདུག་ཞེས་གསུངས་གནང་སོང་། ལགས་འོང་། འདི་ད་འགྱུར་བ་དམིགས་བསལ་འདྲ་བོ་ག་རེ་ཕྱིན་ཡོད་ནང་དོན་གྱི་ཆ་ནས། ལགས་སོ། ད་ད་ལྟ་འདིའི་ནང་ལ་ངས་ད་གནད་དོན་མཐོ་སློབ་དང་ཨ་ནི་ཅིག་སློབ་གྲྭའི་གི་ར་གི་ཐོག་ནས་ངས་པོ་ཡིན་ཊི་ག་རེ་ཟེར་དགོས་རེད། གནད་འགག་དེ་འདྲ་ཁ་ཤས་ཁ་ཤས་ཅིག་ད་ལེགས་བཅོས་ཕྱིན་པ་གསལ་པོ་གསལ་པོའི་གི་ར་ཅིག་མངོན་གསལ་དོད་པོའི་གི་ལེགས་བཅོས་ཞུས་ན་འགྲིག་ར། བསྒྱུར་བཅོས་ཕྱིན་པ་དེ་འདྲ་ཁ་ཤས་ཁ་ཤས་ཞུས་ན་བསམ་སོང་ར་བ། དེའི་ནང་ལ་ད་ཁོང་ཚོའི་གི་གཅིག་ག་རེ་ཞུ་དགོས་རེད་ཞུས་པ་ཡིན་ན། འདི་རེད་ཤག་ད་ལྟ་སློབ་གྲྭའི་གི་གཞི་རིམ་སློབ་གྲྭའི་སྒྲོམ་གཞི་འབྱོར་བ། གཞི་རིམ་སློབ་གྲྭའི་གི་སྒྲོམ་གཞི་དེ་དེའི་སྔོན་ལ་ད་ད་ལྟ་རེད་བ། ལ་ཁོང་ཚོའི་གི་སྒྲོམ་གཞི་དེ་ག་རེ་ཟེར་དགོས་རེད། འདི་རིམ་པ་གཉིས་བཟོ་མ་གཞི་ཡོད་མ་རེད། ར་མ་གི་ལོ་6་མ་འདབ་ལ། 6་མ་འདབ་ཀྱི་སློབ་ཕྲུག་ལ་ཤེས་ཡོན་གྱི་སྒྲོམ་གཞི་ནང་ལ་གཞི་རིམ་ཤེས་ཡོན་གྱི་སྒྲོམ་གཞི་ནང་ལ་ཡོད་མ་རེད་ཁོང་ཚོ་དེ། ར་ཁོང་ཚོ་དེ་འཛིན་གྲྭ་6་པ་ནས་དགོངས་དག་ལོ་6་ནས་འགོ་བཙུགས་བྱས་ནས་ར་ཨ་ནི་ལོ་10འི་རིང་ལ་ཨ་ནི་འཛིན་གྲྭ་10པ་བར་དུ་ཚར་ཡ་བྱས། དེ་ནས་དེའི་རྗེས་ལ་ཨ་ནི་དུས་ཡུན་གཉིས་ལོ་2་ཅན་གྱི་མེད་དེ་འདྲས་ཀྱི་རིམ་པ་གཅིག་བྱས། གང་བྱས་ད་རིམ་པ་གཉིས་མ་ཞུ་ཡོད་མ་རེད་རེད་བ། འདི་ལ་མཚོན་ནས་འདིའི་ནང་ལ་ད་ཅིག་གི་དམའ་རིམ་དང་སྔོན་འགྲོ་དང་འདིའི་གི་ཕྲུ་གུའི་གི་ད་བྱིས་པའི་གི་ཤེས་ཡོན་ལབ་དགོས་ར། འདིའི་གི་འདི་ལ་ཨ་ནི་ཁོང་ཚོའི་གི་ཤེས་ཡོན་གྱི་གཞི་རིམ་ཤེས་ཡོན་གྱི་སྒྲོམ་གཞི་ནང་ལ་ཡོད་མ་རེད། ད་ད་ལྟ་ཆ་བཞག་པ་ཡིན་ན་ཁོང་ཚོའི་གི་རིམ་པ་མ་སོང་རིམ་པ་བཞི་འདྲ་བོ་ཅིག་བཟོས་ཤག་ད་རིམ་པ་བཞི་དེ་ནང་ལ་ཐོག་མའི་གི་རིམ་པ་དང་པོ་བྱོས་ར་བ། ད་རིམ་པ་དང་པོ་ཞུ་ན་འགྲིག་གི་ཡོད་ཀྱི་རེད་བ། དེ་ནང་ལོ་5འི་གི་དུས་ཡུན་ཞིག་འདུག་ར་བ། ལོ་5་དེ་ཡང་ཁོང་ཚོས་དུམ་བུ་གཉིས་ལ་བཏང་ཤག་གཉིས་ལ་བཏང་བྱས་ལོ་3་ཅིག་བྱས་ཨ་ནི་ལོ་2་ཅིག་འདུག་ལོ་3་འདི་ད་ང་ཚོ་ད་ང་རང་ཚོ་བོད་པའི་ཤེས་ཡོན་སྒྲོམ་གཞི་ནང་ཕྱིན་པ་ཡིན་འདི་འདྲ་བོ་ང་ཚོ་སྔོན་འགྲོ་འདྲ་བོ་རེད་ཤག་ར་བ། སྔོན་འགྲོ་འདྲ་བོ་ལོ་3་ཅིག་བྱས་འཛིན་གྲྭ་ལོ་6་ནས་དགོངས་དག་ལོ་3་ནས། 3་ནས་ག་ཅི་བྱས་ཨ་ནི་ལོ་3་གྱི་ཨ་ནི་སྔོན་འགྲོའི་གི་ད་ཅིག་གི་སློབ་སྦྱོང་འདྲ་བོ་བྱས་རེད་བ། དེ་ནས་དེའི་རྗེས་ལ་ཡང་ཨ་ནི་ལོ་2་བྱས་ཨ་ནི་འཛིན་གྲྭ་དང་པོ་དང་གཉིས་པ་ལ་འདུག་ཅིང་རིམ་པ་གཅིག་བཟོས་ཤག་ད་འདིའི་སྒང་ལ་ཡང་རིམ་པ་གཅིག་འདུག་ར། འདི་དེ་ལོ་3་བྱེད་མཁན་གྱི་རིམ་པ་ཞིག་འདུག་དེའི་ནང་ལ་ཨ་ནི་ཁོང་ཚོ་ད་འདི་རེད་ཤག་ག་སོག་རེད། འཛིན་གྲྭ་གསུམ་པ་བཞི་པ་ལྔ་པ། དེའི་རྗེས་ལ་ཡང་ཁོང་ཚོས་ཀྱི་ད་ཁོང་ཚོ་འདི་ག་ཚང་མ་ལ་ཁོང་ཚོས་འདུག་མིང་བཏགས་བཞག་ཤག་ར། ཅིག་མ་གི་འོག་ལ་གཞི་རིམ་ད་དབྱིན་སྐད་ནང་ཞུས་པ་ཡིན་ན་foundational་བྱས། འདི་སྒང་དེ་ལ་ཨ་ནི་preparatory་བྱས། འདི་སྒང་ལ་ཨ་ནི་ཡང་middle stage་ལབ་འདུག་ར། འདི་དེ་ལོ་གསུམ། ལོ་གསུམ་ཅན་ཅིག་བྱས། དེ་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་ལོ་བཞིའི་གི་ར། ཨ་ནི་ལོ་བཞིའི་གི་དུས་ཡུན་བྱས་བྱས་ནས་ཨ་ནི་འདུག་བྱས་གང་ཅི་ཁོང་ཚོས་ཀྱི་རིམ་པ་མ་སོང་ན་ད་སྒྲོམ་གཞི་མ་སོང་རིམ་པ་བཞི་ནང་འདུག་བགོ་བཤའ་བརྒྱབ་བྱས་ནས་བྱས། འདི་ནང་ལ་གལ་ཆེ་ཤོས་གཅིག་དེ་ག་རེ་ཡོད་ཞུས་པ་ཡིན་ན། ད་ལྟ་ངས་འདི་སྔོན་ལ་ཞུས་པ་ནང་བཞིན་ང་ཚོས་ཡང་ད་སྔོན་འགྲོ་དང་ཅིག་གཞི་རིམ་ད་དམའ་རིམ་གྱི་ཤེས་ཡོན་དེ་ལ་ཁོང་ཚོས་ཀྱི་ག་རེ་ཟེར་དགོས་རེད། ད་ལྟའི་འདི་ལ་སྒྲོམ་གཞི་ནང་ལ་རང་གཞི་རིམ་སློབ་གྲྭའི་གི་སྒྲོམ་གཞིའི་ནང་ལ་རང་བླུགས་ཐུབ་པ་བྱས། འདི་ལ་དམིགས་བསལ་གྱི་དོ་སྣང་བྱེད་ཡ། འདི་ཁོང་ཚོས་ཀྱི་ད་ད་ལྟའི་གི་ཤེས་ཡོན་སྲིད་བྱུས་འདི་ནང་ལ་འདི་ཅིག་གལ་ཆེན་པོ་ཅིག་འདི་རེད། དཔེ་གནད་འགག་ཆགས་བསྡད་ཡོད། སྤྱིར་བཏང་ང་ཚོའི་ཕྲུ་གུའི་གི་ཅིག་གི་ཀླད་པའི་གི་འཚར་ལོངས་འདི་ང་ཚོ་ཕྲུ་གུ་ཆུང་ཆུང་སྐབས་སུ་འཚར་ལོངས་འདི་མང་ང་ཐུབ་ཀྱི་ཡོད་པ་དང་བྱེད་ཐུབ་ཀྱི་ཡོད་པ་དང་། འདིའི་སྐབས་ལ་ང་ཚོས་ཀྱི་ཁོང་ཚོ་ད་ག་སློབ་གསོ་ཤེས་ཡོན་སློབ་གསོ་ཡིན་ནའི་གང་ཅིའི་ཐད་ནས་ག་ཚོད་རམ་འདེགས་དེ་ཡག་པོ་གནང་ཐུབ་པ་ཡིན་ན། ཨ་ནི་ཕྲུ་གུའི་གི་ད་མ་འོངས་པའི་གི་ཤེས་ཡོན་འཕེལ་རྒྱས་ལ་ད་ཕན་ཐོགས་ཆེན་པོ་ཡོད་པ་འདི་ད་སྤྱིར་བཏང་ཉམས་ཞིབ་ནང་ལ་ཡོད་རེད་པ། འདི་གཅིག་རེད་ཤག་དེ་ནས་གཅིག་འདི་ད་འདི་རེད་ཤག་ཡིག་རྒྱུགས་དང་འབྲེལ་བའི་རེད་ཤག་རེད་པ། ད་ང་ཚོ་འཛིན་གྲྭ་10་པ་དང་12་སྐབས་སུ་ད་ང་ཚོ་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ལ་ད་ཅིག་བཏང་གི་ཡོད་ར། རྔམ་དྲག་གི་ལ། འདི་ཡིག་རྒྱུགས་འདི་གི་ད་ཡིག་རྒྱུགས་བཏང་ཡས་འདི་ད་ད་ལྟའི་ཆ་ལ་ཡིག་རྒྱུགས་བཏང་ཡས་འདི་འདུག་རེད་པ། ཡིན་ན་ཡང་ཡིག་རྒྱུགས་བཏང་སྟངས་བཏང་ལུགས་དང་ཡིག་རྒྱུགས་ཀྱི་ག་རེ་ཟེར་དགོས་རེད། སྒྲོམ་གཞི་དང་འདི་བྱོས་ར། འདིའི་རིགས་འདི་གས་ཅིག་གི་ག་རེ་ཟེར་དགོས་རེད། ཆུ་ཚོད་གཉིས་གསུམ་མ་ཁྲིད་ནས་བསྡད་ཡས་དང་། ཨ་ནི་མེད་འདི་གི་ཐག་གཅོད་ཡས་དང་མེད་ཅིག་གང་ཅི་འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ལྷོད་རུ་འགྲོ་ཡས་དང་། ད་ལྷོད་རུ་ལབ་དུས་ལས་སླ་བོ་འགྲོ་ཡས་འདི་གས་མ་རེད། ལྷོད་རུ་འགྲོ་ཡས་ལབ་ཙ་ནས་འདི་ནང་ལ་ཁོང་ཚོས་ཀྱི་མང་པོ་ཅིག་གི་ར་བྲིས་ཡས་ཀློག་ཡས་གཅིག་པུ་མིན་པ་བྱས་ཡང་རྩལ་གྱི་ཐོག་ནས་ར། ཉིན་རེ་ཉིན་རེ་གི་བྱེད་སྒོ་ཐོག་ནས་ར། ཨ་ནི་ཅིག་གི་མི་འདི་འདྲས་ཀྱི་ཐོག་ནས་ཡང་ཅིག་གི་ག་རེ་ཟེར་དགོས་རེད། བརྒྱ་ཆའི་ནང་ལ་བླུགས་ཐུབ་ཡས་མེད་འདི་འདྲས་ཀྱི་ཁོང་ཚོས་ཀྱི་ད་ང་ཚོས་ཀྱི་ཉིན་རེ་ཉིན་རེ་གི་ཉམས་མྱོང་ག་རེ་བྱེད་ཐུབ་ཀྱི་རེད་ཡོད་ར། འདི་གས་ཚང་མ་དེ་ཚོ་གལ་ཆེན་པོ་རེད་པ། དེ་འདྲ་སོང་ཙང་འདི་འདྲས་ཀྱི་ཅིག་གསུང་གི་འདུག་ར། དེ་ནས་ཅིག་གི་ད་ལྟ་སློབ་གྲྭ་ད་ང་ཚོ་སློབ་གྲྭ་མང་པོ་ཡོད་ར། སློབ་གྲྭ་སྒེར་གྱི་སློབ་གྲྭ་ཡོད་རེད། གཞུང་གི་སློབ་གྲྭ་ཡོད་རེད། སློབ་གྲྭ་འདི་གས་ད་ཅིག་གི་འཛིན་སྐྱོང་གནང་སྟངས་ཞུ་དགོས་ར། འོ་འདི་དེ་ཡང་ཏོག་ཙམ་འགྱུར་བ་འགྲོ་གི་རེད་ར། ཨ་ནི་འདི་མ་ཟད་ད་ཅིག་ང་ཚོ་སློབ་གྲྭ་ངོས་འཛིན་བྱེད་ཡས་ཅིག་ཡོད་ར། འོ་འདི་གས་ལ་ད་ད་ལྟ་ནང་བཞིན་མིན་པ་བྱས་ཅིག་སྟབས་བདེ་བོ་དང་ཚགས་ཚུད་པོ་གི་མེད་དེ་འདྲས་ཀྱི་འགྱུར་བ་ཅིག་བཏང་གི་རེད་ལབ་ནི་འོ་དེ་འདྲས་ཅིག་གསུང་གི་འདུག་དེ་ནས་ད་ཁོང་ཚོས་གལ་ཆེན་པོ་གཅིག་ད་ལྟའི་འདི་ལ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན་ར། ང་ཚོ་སྤུ་གུ་དེ་ཚོའི་གི་རྨང་གཞི་ག་རེ་ཟེར་དགོས་རེད། མིན་ན་ཡང་གཞི་རིམ་གྱི་འབྲི་ཀློག་དང་རྩིས། ད་ང་ཚོ་གྲངས་ཀ་རྒྱག་ཅིག་ཡོད་ར། འོ་དེ་ཚོའི་རིགས་དེ་ཚོ་མ་ནི་ཡ་ཆུང་དུས་ནས་བྱས་ད་ཅིག་ཤུགས་རྒྱབ་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་བྱས་ན་ང་ཚོའི་སྤུ་གུ་མང་པོ་ཅིག་འཛིན་གྲྭ་ཡ་འཛིན་གྲྭ་ཐོན་ཐོན་ཐོན་རེད་པ། འཛིན་གྲྭ་དྲུག་པ་ལས་བདུན་པ་ལས་བརྒྱད་པ་ལས་བྲིས་མ་ཐུབ་ཡ་ཀློག་མ་ཐུབ་ཡ་དང་བྲིས་ད་ཐུབ་ཀྱི་ད་ར། ད་ཡིན་ནའི་ད་ཅིག་སོ་སོའི་གི་འཛིན་གྲྭའི་གི་འཛིན་རིམ་ལ་དཔག་པའི་གི་བྲིས་མ་ཐུབ་ཡ་ཀློག་མ་ཐུབ་ཡ་ར། ཅིག་གི་རྩིས་ཡིན་པ་རྩིས་སྐོར་མ་ཐུབ་ཡ་མེད་དེ་འདྲའི་དཀའ་ངལ་ཅིག་ཅིག་དེ་ངེས་བཞིན་པ་ཅིག་ད་གང་ཅི་ཚད་དེ་ར་སླེབས་ཀྱི་མི་འདུག་དེ་འདྲ་སོང་ཙང་ད་འདི་དེ་དཔེ་གནད་འགག་ཆེན་པོ་བརྩིས་པའི་ཐོག་ནས་ཁོང་ཚོས་འདི་ལ་ཡང་ཤུགས་རྒྱག་ཡ་ཡིན་པ་དང་། དེ་མ་ཟད་ཨ་ནི་ཅིག་གི་ང་ཚོའི་ད་ལྟ་སློབ་གྲྭའི་ནང་ལ་ང་ཚོ་འཛིན་གྲྭ་ད་11་ནས་11་ལ་ཡ་ཕྱིན་པའི་རྗེས་ལ་ང་ཚོ་འདི་བྱེད་ཀྱི་ཡོད་ར། ག་རེ་ང་ཚོ་རིག་ཚན་ཅིག་བགོ་བཤའ་རྒྱབ་ཀྱི་ཡོད་ར། ཅིག་འཛིན་གྲྭ་10་པའི་རྗེས་ལ་ང་ཚན་རིག་ལ་འགྲོ་གི་ཡིན་ཟེར། ང་འབྱུང་རིག་ལ་འགྲོ་གི་ཡིན་ཟེར། ཨ་ནི་ང་ཅིག་ཚོང་རིག་སྡེ་ཚན་ལ་འགྲོ་གི་ལ་འདུག་སེ་དབྱེ་བ་ཅིག་ཕྱེ་བྱེད་ཀྱི་ཡོད་ར། དེའི་གི་དབྱེ་བ་གསལ་པོ་དེ་མེད་པའི་ཐོག་ནས་ར་ཕྲུ་གུ་ལ་ཅིག་སོ་སོའི་གི་འདོད་མོས་ཀྱི་ཐོག་ནས་ར་སོ་སོར་དབྱིངས་ཡོད་པའི་ཐོག་ནས་ཨ་ནི་འདྲ་མ་འདྲ་གཞན་པ་དེ་འདྲ་ཡོང་གི་རེད། ཁ་ཤས་ང་ཚན་རིག་གི་འདི་སློབ་ཚན་འདི་དབྱིངས་ཡོད་དེ་ཡིན་ནའི་ད་ང་འདི་ལེན་ན་མ་གཞི་གདམ་ག་མི་འདུག་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཅིག་ཕྲུ་གུ་ཚོ་ལ་གདམ་ག་མང་ང་ཡོང་ཡ་ར། གདམ་ག་མང་ང་ཡོང་པ་ཡིན་ན་ཡང་རང་བཞིན་གྱིས་ཕྲུ་གུ་དེ་ཚོས་སོ་སོའི་གི་འདོད་པ་ཡོད་པ་དོ་དབྱིངས་ཡོད་པ་སོ་སོ་ལ་ག་རེ་ཟེར་དགོས་རེད། དེ་འདྲ་ཡོད་པའི་གི་རིག་ཚན་དང་སློབ་ཚན་གདམ་ཐུབ་ཡ་ར། སོ་སོ་ང་ཚོ་མི་ཡིན་པ་ཡིན་ན་ར་ཅིག་སོ་སོའི་འདོད་པ་ཡོད་པ་སོ་སོ་དབྱིངས་ཡོད་པ་ཅིག་ནང་ལ་བྱེད་བཅུག་པ་ཡིན་ན་དེ་རང་བཞིན་གྱིས་ག་རེ་ཟེར་འབྲས་བུ་ཡག་ག་ཐོན་གྱི་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་གོ་སྐབས་ཅིག་ཡོད་པའི་གི་དེ་འདྲ་ཅིག་གསུང་གི་འདུག་དེ་ནས་ཅིག་གལ་ཆེན་པོ་ཅིག་ད་ལྟ་ག་རེ་གནད་འགག་ཆེན་པོ་ཅིག་ག་རེ་འདུག་ཞུས་པ་ཡིན་ན་ང་ཚོས་ད་ལྟ་ལས་རིགས་སྦྱོང་བརྡར་བྱོས་རེད་བ། ལས་རིགས་སྦྱོང་བརྡར་དེ་ད་སྤྱིར་བཏང་རྒྱ་གར་ནང་ལ་ཆ་ཡིན་པ་ཡིན་ནའི་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཅིག་ལས་རིགས་སྦྱོང་བརྡར་གྱི་དེ་ལ་ནི་ང་ཚོའི་སྤྱིར་བཏང་སྤྱི་ཚོགས་ནང་ད་དེང་སང་དྲག་རུ་ད་འགྲོ་ཡོད་དེ་ཡིན་ནའི་ཡང་ཅིག་གི་གཟིགས་ཚུལ་ཏོག་ཙམ་མ་འདྲ་ཅིག་ཡོད་རེད་བ། དེ་འདྲ་སོང་ཙང་ད་ལྟ་ཁོང་ཚོས་ཀྱི་འདི་ནང་ལ་ད་ལྟའི་ཤེས་ཡོན་སྲིད་བྱུས་གསར་པ་འདི་ནང་ལ་ཨ་ནི་ལས་རིགས་སྦྱོང་བརྡར་གྱི་རིགས་འདི་མ་ནི་ཡང་འཛིན་གྲྭ་དྲུག་པ་ནས་ངོ་སྤྲོད་བྱས། ར། དེ་འདྲ་སོང་ཙང་མ་ནི་ཡང་འཛིན་གྲྭ་དྲུག་པ་དེ་ངོ་སྤྲོད་བྱས་ནས་སླེབས་དུས་ར། ཨ་ནི་སྤུ་གུ་དེ་ཚོ་རང་བཞིན་གྱིས་འདི་ལ་སོ་སོ་དབྱིངས་སླེབས་ཀྱི་འདུག་གས་མི་འདུག་གས། ར། དེ་སློབ་ཚན་གཅིག་གི་ག་རེ་ཟེར་དགོས་རེད། ཉིན་རེ་ཉིན་རེ་གི་སོ་སོའི་འཛིན་རིམ་དེ་གི་ག་རེ་སློབ་ཚན་གྱི་ཆ་ཤས་ཆགས་བསྡད་ཡོད་ར། མ་གཞི་འཛིན་གྲྭ་10 ག་རེ་ཟེར་དགོས་རེད། འཛིན་གྲྭ་12་སླེབས་སོང་ན་ད་ང་བརྒྱ་ཆ་ཡག་པོ་ལོངས་མ་སོང་དེ་ད་ང་ལས་རིགས་ལ་འགྲོ་གི་ལ་དེ་མེན་པ་བྱས། མ་ནི་ཡང་དབྱིངས་ཡོད་པའི་ཐོག་ནས་སྤོབས་པ་དེ་ཐོག་ནས་མཇུག་མ་ཡར་འགྲོ་དུས་ཙམ་ནས་ར་ག་རེ་བྱེད་ནས་བྱས་ཡོད་པ། གཉིས་ཀ་བྱེད་ནས་བྱས་ཡོད་པ། དེ་འདྲས་ཀྱི་གདམ་ག་མང་པོ་ཆགས་ཡས་མེད། དེ་འདྲས་ཅིག་འདུག་ལ་འདི་ཞུ་ཡས་ཡིན། དེ་ནས་གཅིག་དེ་ད་གལ་ཆེན་པོ་གཅིག་དེ་ད་འདི་རེད་ཤག་ད་ལྟ་སློབ་སྦྱོང་སློབ་ཁྲིད་གནང་པའི་སྐབས་ལ་བརྒྱུད་རིམ་ཞུ་ར་བ། བརྒྱུད་རིམ་འདི་ད་ཨ་ནི་ཁོང་ཚོས་ཀྱི་འདི་གསུང་གི་འདུག་ད་ལྟ་མ་མཐའ་ལས་ར་ཅིག་ཨ་ལ་ངེད་ལ་འཛིན་གྲྭ་ལྔ་པ་བར་དུ་ཨ་ནི་སོ་སོའི་གི་ཕ་སྐད་ར། འདི་མེད་ན་སོ་སོའི་གི་གནས་ཡུལ་གྱི་ད་སྐད་ཆ་ར་འདི་ནང་ལ་ཨ་ནི་བརྒྱུད་རིམ་འདིའི་ཐོག་ལ་ཨ་ནི་ཁྲིད་དགོས་ཡོད་ལ་སློབ་དགོས་ཡོད། སློབ་སྦྱོང་སློབ་པའི་སྐབས་སུ་ལ་འོ་འདི་གཅིག་གསུངས་ཤག་འདི་ཡང་འདི་གནད་འགག་ཆེན་པོ་ཅིག་རེད་ཤག་ར། དེ་ནས་ཨ་ནི་གཅིག་ད་ཕྲུ་གུ་གི་ནམ་རྒྱུན་ང་ཚོའི་ཤེས་ཡོན་གྱི་ག་རེ་ཟེར་དགོས་རེད། ད་ང་ཚོ་སྤུ་གུ་དེ་ཚོ་ད་ག་འདྲས་བྱེད་འདུག་མི་འདུག་སློབ་ཕྲུག་དེ་ཡར་རྒྱས་ཕྱིན་འདུག་མི་འདུག་ལ་ལྟ་ཡ་བྱོས་ར། འདི་དེ་ང་ཚོ་མཐའ་མའི་གི་ཡིག་རྒྱུགས་འདི་དང་ཨ་ནི་ཉིན་རེ་ཉིན་རེ་བྱེད་སྒོ་བྱེད་རྒྱུ་མ་སྡོམ་བཞག་རྒྱུ་གཅིག་པུ་མིན་པ་བྱས། སྤྱི་ཡོངས་ནས་ཕྲུ་གུ་འདི་གི་ར་གཅིག་གི་སློབ་སྦྱོང་གི་འབྲི་ཀློག་དང་ར་གཅིག་པུ་མིན་པ་བྱས། སྤྱི་ཡོངས་ཀྱི་ཕྲུ་གུ་འདི་གི་སྤྱོད་པ་ར། བཟང་སྤྱོད་ཀྱི་སྤྱོད་པ་རེད་ར། གཅིག་གི་མི་ལ་མཐུན་ལམ་བྱེད་ར། གཅིག་གི་རིག་ཚན་གཞན་པ་ར། རིག་རྩལ་གཞན་པ་ར། དེ་འདྲ་ཚང་མ་གཅིག་ལྟ་བའི་ཐོག་ནས་ར། ཨ་ནི་གཅིག་གི་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་གཅིག་ལྟ་ཐུབ་ཡས་ཀྱི་ར། ཨ་ནི་ཕྲུ་གུ་དེ་ཡར་རྒྱས་ག་འདྲས་ཕྱིན་འདུག་མེད་དེ་འདྲས་ལྟ་ཐུབ་ཡས་ཀྱི་མེད་དེ་འདྲས་ཀྱི་ད་ཅིག་རྟོག་ཞིབ་བྱེད་སྟངས་ཤིག་ར། དེ་འདྲའི་ཐོག་ནས་བྱེད་ཀྱི་རེད་ལབ་ནས་འོ་དེ་ཅིག་གསུངས་ཤག་འོ་དེ་འདྲ་ཅིག་ས་རེད། དེ་ནས་ད་ང་ཚོ་མཐོ་རིམ་ད་མཐོ་སློབ་ཁག་ནང་ལ་ཡང་འགྱུར་བ་ཕྱིན་པའི་ནང་ལ་གཅིག་ཁ་ཤས་ཅིག་མ་ཞུས་ན་ར་ངས་མགྱོགས་པོ་མགྱོགས་པོ་གཅིག་དེ་རེད་ཤག་ད་ལྟ་གོང་དུ་ད་ལྟ་ཡི་གེ་སློབ་གྲྭ་དང་འབྲེལ་བའི་ཐོག་ནས་གཅིག་གལ་ཆེན་པོ་གཅིག་དེ་ལས་ཤག་གཅིག་དེ་ག་རེ་ཞུ་ན་འདི་རེད་ཤག་ད་ལྟ་ང་ཚོ་སློབ་གྲྭ་ཁག་ནང་ལ་དགེ་རྒན་ཡོད་རེད་བ། དགེ་རྒན་ཚོའི་གི་ཨ་ནི་དགེ་རྒན་གཅིག་གི་མ་མཐའི་གི་ག་རེ་ཟེར་དགོས་རེད། ཆ་རྐྱེན་ནང་ཨ་ནི་འཛིན་གྲྭ་12་ཀྱི་རྗེས་ལ་ར་མཐོ་སློབ་ལོ་4་འགྲིམས་པ་ཞིག་དགོས་ཀྱི་ཡོད། དེ་ནང་ལ་གཅིག་དེ་དགེ་རྒན་འོས་སྦྱོང་ཡོད་པ་ཅིག་ད་ང་ཚོ་བོད་པའི་སློབ་གྲྭ་ནང་ཆ་བཞག་ན་དེའི་ཆ་རྐྱེན་དེ་སྔོན་མ་ནས་རེད། ང་ཚོ་སྔོན་འགྲོའི་དགེ་རྒན་ཚང་མ་རེད་བ། མཐོ་སློབ་ཐོན་དགོས་ངེས། ད་ལོ་3་མཐོ་སློབ་དགོངས་དག་འཛིན་གྲྭ་12་རྗེས་ལ་ལོ་3་གྱི་སློབ་སྦྱོང་བྱས་དེའི་སྒང་ལ་དགེ་རྒན་འོས་སྦྱོང་དགོས་པ་ཅིག་དགོས་ཀྱི་རེད་ར། འདི་ཁོང་ཚོ་དེ་འདྲས་ཅིག་ད་ལྟའི་གི་ཤེས་ཡོན་སྲིད་བྱུས་གསར་པ་དེ་ནང་ལ་འོ་འདི་ཅིག་བླུགས་ཤག་ད་དེ་ནས་མཐོ་སློབ་དང་འབྲེལ་བའི་ཐོག་ནས་ངས་ཁ་ཤས་ཅིག་ཞུས་ན། གཅིག་འདི་རེད་ཤག་འདི་དེ་ད་ལྟ་མཐོ་སློབ་འདི་ནང་ལ་ད་ལྟ་ང་ཚོ་རྒྱ་གར་འཛིན་གྲྭ་12་ཀྱི་རྗེས་ལ་ང་ཚོ་མཐོ་སློབ་ད་ཉེ་བའི་གཙུག་ལག་ཉེ་བའི་རིག་གནས་རབ་འབྱམས་པ་ཞུས་ན་འགྲིག་གི་ཡོད་རེད་བ། བེ་ཅི་ལར་སི་དེ་ལོ་3་རེད་བ། རྒྱ་གར་ནང་ཡིན་ན་ལོ་3་རེད་བ། ཕྱི་རྒྱལ་ཁག་ཏུ་བ་ཡིན་ན་ཡང་ལོ་4་འདི་ཡོད་རེད། ཨ་རི་འདྲ་བོ་ཡིན་ན་ལོ་4་དེ་འདྲ་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོའི་འདི་ད་ལྟ་ལོ་3་ཡིན་དུས་ད་འདི་དེ་ཨ་ནི་ལོ་3་ཡང་ན་ལོ་4་མེད་དེ་འདྲའི་བཟོ་ཡས་ཀྱི་གདམ་ག་གཅིག་འདུག་དེ་ནང་བཞིན་ཨ་ནི་ཉེ་བའི་ག་རེ་ཟེར་དགོས་རེད། རིག་གནས་རབ་འབྱམས་པ་དང་ཡང་གཙུག་ལག་རབ་འབྱམས་པ་མཉམ་དུ་བྱས་བྱས་ནས་མེད་དེ་འདྲ་བྱས་བྱས་ནས་ཡང་དེ་འདྲའི་གི་ག་རེ་ཟེར་དགོས་རེད། ཤེས་ཡོན་གྱི་སྒྲོམ་གཞི་དེ་འདྲའི་གསར་པ་ཅིག་བླུག་གི་རེད་ལབ་འདི་གཅིག་ལབ་ཤག་དེ་ནས་ད་ལྟ་ད་འདི་ཉེ་བའི་འབུམ་རམས་པ་ཞུ་གི་ཡོད་ན་ཧ་གོ་མ་སོང་། ད་ཨེམ་ཕིལ་འདུག་བ། ཨེམ་ཕིལ་ལབ་ཡ་གི་ད་ལྟ་ཡོད་པ་དེ་ད་རྗེས་ལ་ག་ལེ་ག་ལེ་ད་འདི་མེད་པ་བཟོ་ཡ་རེད་ཤག་རེད་བ། འོ་དེ་གཅིག་འདུག་དེ་ནས་ཡག་པོ་གཅིག་ངས་ག་རེ་མཐོང་སོང་ཞུས་པ་ཡིན་ན། ད་ལྟ་ད་མཐོ་སློབ་ནང་ལ་ད་དེ་འདྲས་ཡོང་གི་ར། ཕྲུ་གུ་གཅིག་སློབ་གྲྭ་གཅིག་མཐོ་སློབ་གཅིག་ནང་ཕྱིན། མཐོ་སློབ་གཅིག་དེ་ནང་ལ་ཨ་ནི་ད་ལོ་གཅིག་བསྡད་རེད། ལོ་གཅིག་བསྡད་པའི་རྗེས་ལ་ད་ཅིག་ད་རྒྱུ་མཚན་ད་ག་རེ་ཡིན་ནའི་མིན་ནའི་སློབ་གྲྭ་དེ་མུ་མཐུད་མ་ཐུབ་པ་བྱས་ཡང་མཐོ་སློབ་གཞན་པ་ཅིག་ལ་འགྲོ་དགོས་པའི་གནས་སྟངས་ཆགས་པ་ཡིན་ན་ར། ཨ་ནི་དེའི་སྐབས་སུ་ལ་ཨ་ནི་སྔོན་མ་སློབ་སྦྱོང་བྱས་བཞག་པའི་གི་ད་ག་རེ་ཟེར་དགོས་རེད། ད་དབྱིན་སྐད་ནང་ཞུས་ན་ཁེ་རེ་ཌིཊ་ཞུ་གི་འདུག་འོ་དེ་ད་ག་རང་ཡང་མཐོ་སློབ་གཞན་པ་དེ་ལ་ཕར་འགྲོ་དུས་འཁྱེར་ཡ་ཡོད་པ། དེ་འདྲ་སོང་ཙང་འདི་ངས་སློབ་སྦྱོང་བྱས་པ་དེ་ད་ཆུད་ཟོས་སུ་ཕྱིན་ཡོད་མ་རེད། དེ་འདྲའི་གི་དེ་ཅིག་བཟོ་གི་རེད་ལབ་ལ་ཤེས། ངས་འདི་ཡང་ཅིག་གི་ཡག་པོ་ཞིག་མཐོང་སོང་། འདི་རེད་ཤག་ད་དེ་ནས་ཁོང་ཚོས་ད་མཐོ་སློབ་དེ་ཚོ་ཡིན་པ་ཡིན་ན་ཁོང་ཚོས་ད་མཐོ་སློབ་དེ་ཚོ་ག་རེ་ཟེར་དགོས་རེད། ད་དབྱེ་བ་ཕྱེ་བྱས་ནས་ར་ཅིག་མཐོ་སློབ་ནང་ལ་ཅིག་མཐོ་སློབ་ཁ་ཤས་ནང་ལ་དངོས་གནས་འདི་ན་ཉམས་ཞིབ་རང་ལ་ད་ཅིག་ཤུགས་རྒྱབ་ཡ་གི་མེད་དེ་འདྲས་ཀྱི་མཐོ་སློབ་བཟོ་རྒྱུ་ཡིན། ཡང་ཁ་ཤས་ཡང་སློབ་ཁྲིད་རང་གི་བྱས་བྱས་འདི་འདྲས་ཀྱི་ཤུགས་རྒྱབ་ཡ་དང་། ཨ་ནི་མཐོ་སློབ་གཅིག་གི་ནང་ལས་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ག་རེ་ཟེར་ད་རིག་ཚན་འདྲ་མི་འདྲ་གནང་ཡ་ཡོད་པ་བྱས། ང་ཚོ་མཐོ་སློབ་ཁ་ཤས་གཅིག་པུ་མེད་ལོགས་ཀ་དེ་འདྲས་མེད་པ་བྱས་ར་བ། ཅིག་རིག་ཚན་འདྲ་མི་འདྲ་ཐོག་ནས་ད་དབྱིན་ཇི་སྐད་ནང་ཞུས་པ་ནི་མལ་ཊི་ཌི་སི་པི་ལི་ན་རི་མེད་དེ་འདྲས་བཟོ་གི་རེད་ལབ་ནས་དེ་འདྲས་ཀྱི་ད་གང་བྱས་ཅིག་འདུག་ར་བ། འདི་རེད་ཤག་འདི་ནས་ད་ ང་ཚོ་རྒྱ་གར་གྱི་ད་མཐོ་སློབ་ཆེ་དེ་གི་མང་པོ་ཅིག་གིས་ག་རེ་བྱེད་ཀྱི་ཡོད་ལབ་ན། མཐོ་སློབ་གཞན་པ་དེ་འདྲའི་སྒེར་གྱི་མཐོ་སློབ་ཡིན་ནའི་དེ་འདྲ་ལ་ངོས་འཛིན་གནང་གི་ཡོད་རེད་བ། ཨེ་ཕི་ལི་ཨེ་ཤན་ངོས་འཛིན་གནང་གི་ཡོད་རེད་བ། ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་བྱེད་ཀྱི་རིགས་བྱོས་ར་དེ་ག་ལེ་ག་ལེ་ག་ལེ་བྱས་ད་མེད་པ་བཟོ་གི་ཡིན་ལབ་ནས་འོ་འདི་ལབ་ཤག་རེད་བ། འདི་ད་ག་རེ་བྱས་ན་མང་པོ་ཅིག་གིས་མཐོ་སློབ་མང་པོ་ཅིག་གིས་ཡང་དེ་འདྲ་བྱེད་ཀྱི་ཡོད་རེད་ལབ་ནས་ལབ་སོང་ར། མཐོ་སློབ་མང་པོ་ཅིག་གིས་འདི་ག་རེ་ཟེར་དགོས་རེད། ད་ངོས་འཛིན་ཐོབ་ཡ་དང་མེད་འདི་གའི་ཚང་མ་ཅིག་ག་ལེ་ག་ལེ་ཚོང་གི་རྣམ་པ་ཆགས་ཡ་མེད་དེ་འདྲའི་ཆགས་བྱས་ནས། འདི་ང་ཚོའི་ཤེས་ཡོན་གྱི་ད་ག་དམིགས་ཡུལ་དང་ད་དཔེ་འགལ་གྱི་ཡོད་རེད་བ། དེ་འདྲ་སོང་ཙང་འདི་གི་ད་འདི་གི་ཕན་ཐོགས་ཞེ་དྲག་མེད་པ་དང་མེད། དེ་འདྲ་སོང་ཙང་ད་རྒྱུ་མཚན་འདི་ཡིན་མེད་ད་ཧ་གོ་མེད། ད་ཡིན་ན་ཡང་ད་དེ་འདྲའི་གི་ཡོད་པ་སོང་ཙང་དེ་འདྲའི་ཐོག་ནས་ད་ཅིག་གང་ད་ཁོང་ཚོས་གི་ག་ལེ་ག་ལེ་འདིའི་རིགས་འདི་གི་ཡང་མེད་པ་བཟོ་ཡ་ཅན་མེད་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་དེ་འདྲ་སོང་ཙང་མདོར་བསྡུས་འདྲ་བོ་ཅིག་དེ་འདྲ་བོ་ཅིག་རེད་ལགས། ལགས་སོ། ད་ད་ལྟ་ཁོང་སྔོན་ལ་ཡ་ད་ཤེས་ཡོན་སྲིད་བྱུས་གསར་པ་འདི་ནང་ལོགས་ལ་ཡ་ད་ཅིག་དམིགས་བསལ་འགྱུར་བ་ག་རེ་ཕྱིན་ཡོད་མེད་འདི་མང་པོ་ཞིག་གསུངས་གནང་སོང་། ད་འདི་ནང་ལོགས་ནས་གནད་དོན་གཅིག་གི་ཐོག་ནས་ངས་དྲི་བ་ཞུས་པ་འདྲ་བྱས་ན། ད་ལྟ་གཅིག་འགྱུར་བ་ཕྱིན་ཡ་འདི་ད་འཛིན་གྲྭ་ལྔ་པ་བར་དུ་ཅིག་སློབ་ཁྲིད་ཀྱི་ད་བརྒྱུད་ལམ་ཟེར་གྱི་རེད་བ། ད་ང་ཚོ་ཨིན་ཇི་ནང་ཡིན་ན་medium of instruction ཟེར་ཡ་ཅིག་ཡོད་རེད་བ། འདི་སོ་སོའི་གི་ཕ་སྐད་ཡང་ན་ཅིག་ས་གནས་འདི་གི་སྐད་ཐོག་ནས་བསླབ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། འདི་གི་འགྱུར་བ་ཕྱིན་རྒྱུ་འདི་གི་ད་ད་ལྟ་ང་ཚོ་རྒྱ་གར་ནང་ལ་ཡོད་རྒྱུ་བོད་པའི་གི་སློབ་གྲྭ་ཁག་ཅིག་ཡོད་རེད་བ། འདི་ཚོ་ལ་ཡང་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད། ད་དཔེར་ན་ཆ་བཞག་ན་ད་སྦེལ་ཀོབ་ཆ་མཚོན་པ་རེད་བྱས་ན་དེ་ལ་ཡང་ད་ང་ཚོ་བོད་པའི་སློབ་གྲྭ་ཡོད་རེད་བ། DCV ཡོད་རེད། ད་ག་ནང་བཞིན་གྱི་སམ་བྷོ་ཊའི་སློབ་གྲྭ་ཡོད་རེད་བ། ད་འདི་ཚོ་ནང་ལོགས་ལ་ཅིག་སྐད་ཡིག་གི་ཅིག་ཐབས་ལམ་བརྒྱུད་ལམ་འདི་ད་དཔེར་ན་ཆ་བཞག་ན་ཀར་ནཱ་ཊ་ཀ་ཡིན་ན་ཁོ་ས་གནས་འདི་གི་སྐད་འདི་ཀར་ནཱ་ཊ་ཆགས་ཀྱི་རེད་བ། ད་འདི་བསླབ་དགོས་རེད་ཟེར་བྱས་འདི་གི་གནས་སྟངས་འདི་ཆགས་དགོས་རེད་ཟེར་ན། ད་འདི་གི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་སློབ་གྲྭ་ཅིག་ཡོད་རེད་བ། འདི་ལ་གནས་སྟངས་འདི་གི་འགྱུར་བ་འདི་ཐོག་ནས་གནས་སྟངས་ག་འདྲ་ཆགས་ཀྱི་རེད། ད་ལྟ་སྐད་ཡིག་གི་ད་ལྟ་སློབ་ཁྲིད་གནང་ཡས་ཀྱི་བརྒྱུད་རིམ་གྱི་སྐད་ཡིག་འདི་ཁོང་ཚོས་ཀྱི་སོ་སོའི་ཕ་སྐད་ཡང་ན་ཨ་ནི་གནས་ཡུལ་ས་ཆ་དེ་གི་སྐད་ལ་ལབ་ཤག་འདི་ལབ་པ་རེད་བ། ད་འདི་ལབ་དུས་ང་ཚོ་བོད་པ་ཚོ་ལ་ང་ཚོ་ཕ་སྐད་འདི་ང་ཚོ་བོད་སྐད་རང་ཆགས་ཀྱི་རེད་བ། ཆགས་བསྡད་ཀྱི་རེད། དེ་འདྲ་སོང་ཙང་དེ་ནི་ཁོང་ཚོས་གདམ་ག་བྱོས་རེད་ར། ངེས་པར་དུ་ཨ་ནི་ས་གནས་ད་ག་རང་ས་གནས་ག་པར་བསྡད་ཡོད་ན་ད་ག་རང་གི་སྐད་ཡིག་འདི་ཁྲིད་དགོས་ཡོད་ཟེར་ལབ་ཡོད་མ་རེད་ར། འདི་ཡོད་རེད་ར། ཡང་ན་སོ་སོའི་གི་ཕ་སྐད་ར། འདི་མེད་ན་སོ་སོའི་ས་གནས་དེ་གི་ཨ་ནི་སྐད་དེ་ཁྲིད་དགོས་རེད། ད་འདི་གའི་ཚང་མ་ད་ལྟ་ག་རེ་ཟེར་དགོས་རེད། འདི་གའི་ཚང་མ་ལམ་སྟོན་རེད། ད་འདི་གའི་ངེས་པར་དུ་ད་ལྟ་ཤེས་ཡོན་སྲིད་བྱུས་འདི་ཚང་མ་ངེས་པར་དུ་བྱེད་དགོས་ཡོད་དེ་འདྲ་གང་ཡང་ཡོད་མ་རེད། ད་ང་ཚོས་དཔེར་ན་ཆ་བཞག་ན་ད་ལྟ་རྒྱ་གར་གྱི་མངའ་སྡེ་ཁ་ཤས་ནང་ལ་འདིའི་གོང་གི་ཨ་ནི་ཤེས་ཡོན་སྲིད་བྱུས་ནང་ལ་སྐད་ཡིག་གསུམ་གྱི་ལམ་ལུགས་འདི་ནང་ནས་ཏག་ཏག་ཁྱི་མ་ཏག་ཏག་མ་འགྲོ་མཁན་མང་པོ་ཡོད་ར། སོ་སོ་མངའ་སྡེ་མངའ་སྡེ་དགོས་མཁོ་ལ་འཚམ་པའི་གི་སྐད་ཡིག་བསླབ་པའི་མེད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ལྟ་འདིའི་ཐོག་ནས་ང་རང་ཚོ་བོད་པའི་སློབ་གྲྭ་ཚོ་ལ་ངས་དཀའ་ངལ་ཞིག་འཕྲད་ཀྱི་རེད་བསམ་གྱི་མི་འདུག་གཅིག་གིས་ང་རང་ཚོ་ད་ལྟ་མུ་མཐུད་ནས་དེ་སྔ་གང་ཡོད་པ་ད་ག་རང་ང་རང་ཚོ་སྐད་ཡིག་རང་བསླབ་ཀྱི་ཡོད་པ་དང་། འདི་མ་ཟད་ད་ལྟ་ངས་ཀྱི་ད་འདུག་བལྟས་པ་ཡིན་ན་འདི་གི་ད་དུང་ང་ཚོ་ལ་ཕན་ཐོགས་མེད་ན་བསམ་བསམ་འདྲ་བོ་ཅིག་མེད་དེ་འདྲའི་གི་ག་རེ་ཟེར་དགོས་རེད། བསམ་བློ་འདྲ་བོ་ཅིག་འཁོར་གྱི་འདུག་ག་རེ་བྱས་ན་འདིའི་སྔོན་ལ་ང་ཚོ་ད་ལྟ་ལྷོ་ཕྱོགས་ནང་ལ་ཡོད་པའི་ང་ཚོ་སློབ་གྲྭ་ཁ་ཤས་ནང་ལ་དཀའ་ངལ་ཏོག་ཙམ་བྱུང་བ་རེད་ར། འདི་ནང་ལ་ཁོང་ཚོས་ཀྱི་ཁྱེད་རང་ཚོ་འཛིན་གྲྭ་དང་པོ་ནས་བྱས་ནས་ཨ་ནི་མ་གིའི་གནས་ཡུལ་ས་གནས་ཀྱི་ཨ་ནི་སྐད་དེ་ངེས་པར་དུ་བསླབ་དགོས་རེད་ལབ་ནས་ང་ཚོ་འདིའི་དཀའ་ངལ་ཏོག་ཙམ་འཕྲད་པ་རེད། ཡིན་ནའི་ད་འདིའི་ཐོག་ནས་ང་ཚོ་མ་གི་ལ་ཡང་མ་གི་གི་ཤེས་ཡོན་གྱི་བློན་ཆེན་དང་ང་ཚོ་མཇལ་འཕྲད་དེ་འདྲའི་གོ་སྐབས་བྱུང་བྱས་བྱས་ང་ཚོ་དེ་གསལ་བཤད་ཆ་ཚང་ཞིག་ཞུས་པ་ཡིན། ང་ཚོའི་བོད་པའི་གི་གནས་སྟངས་རེད་བ། ང་རང་ཚོའི་སློབ་གྲྭ་བཙུགས་དགོས་པའི་རྒྱུ་མཚན་རེད་བ། ཨ་ནི་ང་ཚོའི་སྐད་ཡིག་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་གནང་དགོས་ཡ་གི་དེ་གནད་འགག་ག་ཚོད་ཆགས་ཡོད་མེད། ང་ཚོའི་སློབ་གྲྭ་དེ་ནང་ལ་ཨ་ནི་བོད་ཀྱི་སྐད་ཡིག་ནང་ཁྲིད་དགོས་ཡ་གནད་འགག་ག་ཚོད་ཆགས་ཡོད་མེད་དེ་གའི་འདུག་ཞུས་ཡོད་རེད། ཡིན་ན་ད་ད་ལྟའི་ཤེས་ཡོན་སྲིད་བྱུས་གསར་པ་འདི་གི་ཐོག་ནས་འདི་ལ་ང་ཚོ་ལ་ག་རེ་ཟེར་དགོས་རེད། སྐྱོན་དེ་འདྲ་གང་ཡང་ཤུགས་རྐྱེན་དེ་གང་ཡང་འགྲོ་གི་མ་རེད་བསམ་གྱི་འདུག་ལགས། ལགས་སོ། ད་སྐུ་ངོ་གི་མཐའ་མ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ད་ལྟའི་གི་ཤེས་ཡོན་སྲིད་བྱུས་གསར་པ་འདི་ནང་ལོགས་ལ་ད་ང་ཚོ་གི་གོ་བ་ལེན་སྟངས་ཅིག་གི་དཔེར་ན་ཆ་བཞག་ན་ད་འདི་སོ་སོའི་གི་ཕ་མེས་ཀྱི་སྐད་ཟེར་ཡ་ཅིག་ཡོད་རེད་བ། ད་འདི་གལ་ཆེན་པོ་ཡིན་པ་འདི་ངོས་འཛིན་གསལ་པོ་རེད་འདུག་བ། ད་འདི་ཡིན་དུས་ད་ལྟ་ང་ཚོའི་གི་ད་བཙན་བྱོལ་བོད་མིའི་གི་གཞི་རིམ་ཤེས་ཡོན་སྲིད་བྱུས་ཟེར་ཡ་འདི་ནང་ལོགས་ལ་ཡང་ང་ཚོ་སོ་སོའི་ཕ་མེས་སྐད་འདི་གལ་ཆེན་པོ་ཕ་སྐད་གལ་ཆེན་པོ་ཡིན་པ་འདི་ཁོ་ད་ང་ཚོའི་གི་ག་ལབ་དགོས་རེད། ད་ཅིག་གལ་ཆེན་པོ་བརྩི་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ལྟའི་རྒྱ་གར་གཞུང་གི་ད་ཤེས་ཡོན་སྲིད་བྱུས་གསར་པ་དེ་འདྲ་ཞིག་གཏན་འབེབས་བྱས་པའི་འདི་བརྒྱུད་རིམ་ནས་ང་ཚོའི་གི་ད་ཤེས་ཡོན་སྲིད་བྱུས་འདི་ཅིག་ལམ་ལྷོང་ཡོང་ཡ་ལ་ཡ་ཅིག་ཕན་ཐོགས་མ་སོང་ན་ག་འདྲ་ཞིག་ཡོང་གི་རེད་ཅིག་དགོངས་ཀྱི་ཡོད་ན། ལགས་སོ། ད་ལྟ་སྤྱིར་བཏང་ང་རང་ཚོ་བོད་པའི་གི་སློབ་གྲྭ་འདི་གའི་བོད་པའི་གི་སློབ་ཕྲུག་གི་ཆེད་དུ་ད་ཅིག་རྐང་བཙུགས་ནས་རེད་བ། བཙུགས་བཞག་པའི་སློབ་གྲྭ་ཆགས་བསྡད་ཡོད་རེད། སློབ་གྲྭ་འདི་ང་ཚོ་བཙུགས་དགོས་པའི་གི་ད་ཅིག་མ་ག་རེ་ཟེར་དགོས་རེད། འབྱུང་ཁུངས་འདྲ་བོ་ཅིག་ཞུས་པ་ཡིན་ན་ཡང་འདི་ད་ཅིག་དམིགས་བསལ་ཆགས་བསྡད་རེད་བ། ད་འདི་གའི་ཚང་མ་ཅིག་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ད་ཡིན་ནའི་ད་ང་ཚོའི་གི་སློབ་གྲྭ་ཁག་ནང་ལ་ད་རྒྱ་གར་གྱི་ཁྲིམས་དང་ ཐད་ཀར་འབྲེལ་བ་ཡོད་པ་དེ་ག་དུས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་ཚོ་འཛིན་གྲྭ་10པའི་ཡིག་རྒྱུགས་བཏང་པའི་སྐབས་སུ། འཛིན་གྲྭ་12ཡིག་རྒྱུགས་བཏང་པའི་སྐབས་སུ་ར། ཨ་ནི་དེའི་སྐབས་སུ་ལ་ད་ང་ཚོའི་ཁོ་རང་ཚོའི་མ་ནས་ཀྱི་ཤེས་ཡོན་གྱི་ད་སྒྲོམ་གཞི་རེད། ཤེས་ཡོན་གྱི་བསླབ་གཞིའི་རྩ་འཛིན་རེད། མ་ནས་ཡང་གཏན་འབེབས་གང་བྱས་པ་ཇི་མ་ཇི་བཞིན་ང་ཚོ་ཁྲིད་དགོས་ཀྱི་ཡོད་རེད། ག་ཚོད་ན་ཡིག་རྒྱུགས་ད་ག་རང་སྒང་སླེབས་ཡོང་གི་རེད་བ། དེ་རེད། ད་ཡིན་ན་ང་རང་ཚོ་ད་དཔེར་ན་ང་རང་ཚོ་བོད་ཀྱི་སྐད་ཡིག་དེ་ང་ཚོ་ད་འཛིན་གྲྭ་12བར་དུ་སློབ་ཡས་ཀྱི་དེ་ཡོད་རེད། དེ་འདྲ་སོང་ཙང་ཅིག་ང་ཚོའི་གི་ད་ལྟ་སློབ་གྲྭ་ཚང་མ་དཔེར་ན་འཛིན་གྲྭ་10པ་འདྲ་བོ་ཅིག་ཡིན་པ་ན་ང་ཚོ་འཛིན་གྲྭ་9པ་ཡོད་དུས་ཙང་ནས་སློབ་ཕྲུག་དེ་ཚོ་འཛིན་གྲྭ་9པ་ཡོད་པའི་སྐབས་སུ་ལ་ནི་ཐོ་འགོད་དེ་བྱེད་དགོས་རེད། འཛིན་གྲྭ་10པའི་ཡིག་ཚད་བཏང་ཡ་ཞིག་འདུག་དེ་འདྲ་སོང་ཙང་དེ་གས་ཚང་མ་ང་ཚོ་འཛིན་གྲྭ་10པ་དང་12ཡོད་པ་དེ་གས་ཐོ་སློབ་དེ་གས་ཚང་མ་རྒྱ་གར་གཞུང་ལ་ཨ་ནི་ཅིག་ཁྲིམས་མཐུན་གྱི་ཐོ་འགོད་དེ་ཆ་ཚང་གནང་ཡོད་རེད། ངོས་འཛིན་དང་ཐོ་འགོད་ཆ་ཚང་གནང་ཡོད་རེད། དེ་འདྲ་སོང་ཙང་ཅིག་གི་ཁྲིམས་ཀྱི་ཐོག་ནས་ང་ཚོ་ལ་དེ་དཀའ་ངལ་དེ་འདྲ་གི་འཕྲད་སྲིད་ཀྱི་མ་རེད་ར། ད་དེ་ནས་འཛིན་གྲྭ་8པ་མན་ཆད་ཀྱི་ཤེས་ཡོན་གྱི་སློབ་གསོའི་ནང་ལ་ད་ང་རང་ཚོ་ལ་གུ་ཡངས་མ་སོང་ན་རང་དབང་མ་སོང་ན་ག་ལ་གང་འཚམ་ཡོད་རེད་ར་བ། འདི་ཡོད་པའི་ཐོག་ནས་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་འདི་ཡོད་པའི་གི་དབང་གིས་ང་ཚོ་ད་ལྟ་ཤེས་ཡོན་སྲིད་བྱུས་དེ་ད་ལྟ་བར་ད་བར་ཅིག་ལག་ལེན་ཡག་ཐག་ཆོད་བཏང་ཐུབ་པའི་གི་གནས་སྟངས་འདི་ཆགས་བསྡད་ཡོད་རེད། ང་རང་ཚོ་ཅིག་གི་ཀློག་དེབ་ང་རང་ཚོས་བཟོ་ཐུབ་ཡ། ང་རང་ཚོའི་གི་སྐད་ཡིག་དང་ང་རང་ཚོའི་རིག་གཞུང་དང་ང་རང་ཚོ་བོད་པའི་གི་ཁོར་ཡུག་དང་མཐུན་པའི་འཚམ་པའི་གི་ར། ཨ་ནི་ང་ཚོའི་ཕྲུ་གུ་ལ་ནི་ཤེས་ཡོན་གྱི་སློབ་གསོ་བྱེད་ཐུབ་ཡ། འདི་ལ་མཐུན་པའི་གི་ཀློག་དེབ་བཟོ་ཐུབ་ཡ་ར། ཅིག་དགེ་རྒན་སྦྱོང་བརྡར་སྤྲད་ཐུབ་ཡ་ར། འདི་གས་ཚང་མ་ད་ཅིག་ག་རེ་ཟེར་འདིའི་གུ་ཡངས་ཆེན་པོ་དེ་ཡོད་པའི་གི་དབང་གིས་བྱུང་ཡོད། དེ་འདྲ་སོང་ཙང་ད་ལྟའི་གི་ཤེས་ཡོན་སྲིད་བྱུས་གསར་པ་དེ་མང་པོ་མང་པོ་ཅིག་ནས་འདུག་བལྟས་པ་ཡིན་ན་ང་རང་ཚོའི་གི་ད་ཤེས་ཡོན་སྲིད་བྱུས་དེ་དངོས་གནས་བྱས་ན་ག་རེ་ཟེར་རེད། གོམ་པ་མདུན་སྤོས་འདྲ་བོ་ཅིག་སླེབས་པའི་གི་དེ་འདྲ་འདྲ་བོ་ཅིག་ཚོར་གི་འདུག་ང་རས་ཞུས་པ་ཡིན་ན། དེ་མ་ཟད་ད་ཅང་ད་སོ་སོའི་གི་ག་རེ་ཟེར་ཕ་སྐད་ནང་ལ་ཅིག་གི་ང་ཚོས་སློབ་ཁྲིད་གནང་དགོས་ཡ་གི་གལ་གནད་ད་ལྟ་ཁོ་རང་ཚོ་ད་ཚོར་བའི་ཐོག་ནས་ད་ལྟ་བསླབ་གཞི་དགོངས་དག་ད་ལྟ་ཤེས་ཡོན་སྲིད་བྱུས་དེ་ནང་ལ་ཤུགས་ཆེན་པོ་མར་བཀོད་ཡོད་པ་ནང་བཞིན་ར། ཅིག་ང་ཚོའི་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གི་སྔར་ད་1970ནང་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནན་ཏན་ཕེབས་བྱས་ནས་ཨ་ནི་ཡང་ད་བོད་ཁྱིམ་ནས་ད་ཐོག་མ་རེད་བ། དེའི་ཐོག་ལ་ཅིག་གི་རྐང་འགན་བཞེས་པའི་ཐོག་ནས་རེད་བ། ཨ་ནི་ཅིག་ཀློག་དེབ་དེ་གའི་མར་བོད་ཡིག་ནང་ལ་བཟོ་ཡས་རེད་བ། ཅིག་མ་ནི་ཡ་ད་ཅིག་86ནས་ཅིག་འདུག་དབུ་འཛུགས་གནང་པའི་ཐོག་ནས་ཨ་ནི་ཅིག་འཛིན་གྲྭ་དང་པོ་ནས་ད་ལྔ་པ་བར་དུ་ཨ་ནི་ང་རང་ཚོ་སློབ་ཕྲུག་ཚོ་ལ་ཨ་ནི་བོད་ཀྱི་སྐད་ཡིག་ནང་ལ་སློབ་ཁྲིད་ཐུབ་ཡ། འདི་ནས་རིམ་པས་ཨ་ནི་ཅིག་ག་ལེ་ག་ལེ་ད་ང་རང་ཚོ་བོད་པའི་སློབ་གྲྭ་ཡོངས་རྫོགས་ནང་ལ་ཨ་ལེ་ངེད་ལ་མ་མཐའ་ལས་འཛིན་གྲྭ་ལྔ་པ་བར་དུ་ལ་ཨ་ནི་སོ་སོའི་གི་ཕ་སྐད་ནང་ལ་སློབ་ཁྲིད་གནང་ཐུབ་ཡས་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། དེ་འདྲ་སོང་ཙང་ད་འདི་གས་ཀྱི་བརྒྱུད་རིམ་མང་པོ་ཅིག་ལ་བལྟས་པ་ཡིན་ན་ཨ་ནི་ང་རང་ཚོའི་གི་ཤེས་ཡོན་སྲིད་བྱུས་འདི་དངོས་གནས་ད་གོམ་པ་མདུན་སྤོས་འདྲ་བོ་ཅིག་དེ་འདྲའི་གི་རྣམ་པ་འདྲ་བོ་ཚོར་བ་འདྲ་བོ་ཅིག་འདུག་ལགས། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ལམ་རྒྱ་གར་གཞུང་ནས་ཅིག་རྒྱལ་ཡོངས་སྲིད་བྱུས་ཤེས་ཡོན་སྲིད་བྱུས་གསར་པ་ཞིག་འདུག་ཅེས་གཏན་འབེབས་གནང་བ་དང་འབྲེལ་བྱས་ད་སྲིད་བྱུས་འདི་གི་ངོ་སྤྲོད་དང་ད་ག་ནང་བཞིན་གྱི་ད་སྲིད་བྱུས་འདི་གི་དགོངས་དོན་རྒྱ་གར་ནང་ལ་རྟེན་གཞི་བྱས་པའི་བོད་པ་སློབ་གྲྭ་ཁག་གི་ནང་ལ་ཡང་ཤུགས་རྐྱེན་གང་འདྲ་ཐེབས་སྲིད་མིན་སྐོར་ལ་ཡང་ཤེས་རིག་ལས་ཁུངས་ཀྱི་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ཡང་བཅར་འདྲི་ཞུས་པ་ཡིན། ཁོང་བཀའ་བློན་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན།